ཤོག་གྲངས་འདི་ཡིན་པ། ཤོག་གྲངས་52། རྙེད་སོང་ངས། ཤོག་གྲངས་52། ད་དེ་ནས་ཤོག་གྲངས་52ཀྱི་ཚིག་ཕྲེང་བཞི་པ་དེ་ལ། ཁ་ལོ་བ་གང་ཞིག་ཁྱོད་དང་ཁྱོད་ཡོད་པ་གཉིས་ལ་མུ་གསུམ་ཡོད་དེ་འདུག་པ། ད་དང་པོ་ཉིད་ལ་ང་ཚོ་གཅིག་གི་ལམ་སང་མུ་གསུམ་དུ་མ་འགྲོ་བ་བྱས། ཁ་དོག་ཐམས་ཅད་ཁྱོད་ཟེར་ཏེ་ཡག་པོ་ཅིག་འཇགས་ཚོད་ཡ་ཧ་གོ་ཡ་དོན་དག་ལ་ང་རང་ཚོ་ཏོག་ཙམ་གཅིག་གི་བགྲོ་གླེང་འདྲ་བྱས་ན་ཡག་པོ་མེད་འགྲོ་བསམ་འདུག་བྱས་ཙང་ད་ངེད་ལ་ཡང་དང་པོ་ངས་ཁ་སང་ནས་ཞུས་ཡིན། དང་པོ་སྦྱང་དུས་ཙམ་པ་ཁྱོད་ཞེས་པའི་ཚིག་འདི་ག་འདྲས་བེད་སྤྱོད་བཏང་གི་འདུག་ག་བ་གོ་གི་འདུག་འདི་ཡིན་གཅིག་མིན་གཅིག་དང་པོ་ཤེས་དགོས་ཡ་གལ་ཆེན་པོ་རེད། བྱས་ཙང་ད་འདི་ཡིན་པ་ཡིན་དུས་ངེད་ལ་ག་རེ་གོ་དགོས་རེད་ལབ་ན། ཁྱོད་ཞེས་པ་འདི་ནམ་རྒྱུན་ང་རང་ཚོ་ཕལ་སྐད་ནང་ལ་ང་དང་ཁྱོད་རང་ཟེར་གྱི་ཁྱོད་ཟེར་འདི་གོ་གི་མ་རེད། རེད་བ། ད་ལྟ་ཁྱོད་ལབ་ཡ་དང་། ཨ་ནི་ཁྱོད་ཡང་ན་ཞི་ཡང་ན་དེ་ལབ་ཡ་ནང་བཞིན་བྱས་ནས་སྤྱི་སྒྲ་རེད། སྤྱི་སྒྲ། ཁྱོད་ཅེས་པའི་སྒྲ་དེ་སྤྱི་སྒྲ་རེད། ད་དེ་ག་བ་ག་ས་ལ་གོ་དགོས་པ། ད་སྐབས་དེ་ལ་ཡང་ཁྱོད་ཁྱོད་ཞེས་པའི་སྒྲ་དེ་ཆོས་ཅན་ག་འདྲས་ཅིག་བཙུགས་པ་ཡིན་ནའི་ཁ་ནས་མར་ཆོས་ཅན་ག་འདྲས་ཅིག་བེད་སྤྱོད་བཏང་ན་ཡང་། ཆོས་ཅན་དེ་དང་མཉམ་དུ་ཁྱོད་ལབ་ན་ལམ་སང་ཆོས་ཅན་དེ་ལ་ཡང་གོ་དགོས་པ་རེད། འགྲིག་སོང་ང་། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་ངེད་ལ་ང་ཚོ་དཔེ་ཆ་དེ་བཞག་བློ་ཐོག་ནས་བལྟས་ཚིག་གཅིག་གཉིས་ཅིག་མར་ཞུ་གི་ཡིན་ད། དཔེར་ན་འདུག་ཟེར་ད། ཕལ་སྐད་ཅིག་བརྒྱབ་པ་ཡིན་ན། ཕལ་སྐད་ཅིག་བརྒྱབ་པ་ཡིན་ན། ད་མཛུབ་གུ་བཙུགས་ནས། ཕོར་པ་དེ་ཆོས་ཅན་ལབ་ཡིན་ན། ཕོར་པ་འདི། ཕོར་པ་འདི་ཆོས་ཅན་ལབ། ད་ཨ་ནི་ངེད་ལ་ཡ་འདུག་ལབ་ན། སུམ་རྟགས་ཀྱི་འགྲོས་དང་བསྟུན་ན། ཕོར་པ་ཆོས་ཅན། ཕོར་པ་ཆོས་ཅན། འདི་ད་ཚིག་བེད་སྤྱོད་བཏང་འདུག་བ། འདི་ཕོར་པ་ཆོས་ཅན། འདི་མི་རྟག་པ་ཡིན་པར་ཐལ་ལབ་ན་ཁྱེད་རང་ཚོ་ལན་ག་རེ་རྒྱག་ས་རེད། ད་ཕོར་པ་ཆོས་ཅན། འདི་མི་རྟག་པ་ཡིན་པར་ཐལ་བྱས་ནས་ལབ་ཡ་འདི་དང་། ཕོར་པ་ཆོས་ཅན། ཕོར་པ་མི་རྟག་པ་ཡིན་པར་ཐལ་ལབ་པ་ལ་ཁྱད་པར་ཡོད་རེད་ཡོད་མ་རེད། ཨོ། ཕོར་པ་ཆོས་ཅན། ཕོར་པ་མི་རྟག་པ་ཡིན་པར་ཐལ་ལབ་པ་དང་། ཕོར་པ་ཆོས་ཅན། འདི་མི་རྟག་པ་ཡིན་པར་ཐལ་ལབ་པ་ལ་ཁྱད་པར་མི་འདུག་བ། ག་ཅིར་ཁྱད་པར་ཡོད་མ་རེད། ད་འདི་ལབ་དུས་སྤྱི་སྒྲ་རེད་བ། ད་སྐབས་སུ་བབ་པ་ཕོར་པ་ཆོས་ཅན། འདི་མི་རྟག་པ་ཡིན་པར་ཐལ་ཟེར་དུས་འདི་དེ་ཆོས་ཅན་ཕོར་པ་དེ་ལ་གོ་གི་ཡོད་ཙང་། ཕོར་པ་ཆོས་ཅན། འདི་མི་རྟག་པ་ཡིན་པར་ཐལ། ཕོར་པ་ཆོས་ཅན། ཕོར་པ་མི་རྟག་པ་ཡིན་པར་ཐལ། དྲི་བ་འདི་གཉིས་གཅིག་པ་རེད་འདུག་བ། ད་འདི་གི་ཚབ་ལ་ཁྱོད་བེད་སྤྱོད་བཏང་བཞག་ན། རེད་བ། ཕོར་པ་ཆོས་ཅན། ཕོར་པ་མི་རྟག་པ་ཡིན་པར་ཐལ་ལབ་པ་དང་། ཕོར་པ་ཆོས་ཅན། འདི་མི་རྟག་པ་ཡིན་པར་ཐལ་ལབ་པ་དང་། ཕོར་པ་ཆོས་ཅན། ཁྱོད་མི་རྟག་པ་ཡིན་པར་ཐལ་ལབ་པ་གསུམ། དོན་དག་གཅིག་པ་གཅིག་རྐྱང་། ཏོག་ཙམ་འགྲོ་སོང་ཨ། ད་གཞི་ནས་དྲི་བ་བཏང་གི་ཡིན་ད། ཕོར་པ་ཆོས་ཅན། ཁྱོད་མི་རྟག་པ་ཡིན་པར་ཐལ། ཨོ། ད་ང་དེ་ཏག་ཏག་བྱ། ངའི་མཛུབ་གུ་དེ། ཕོར་པ་ཆོས་ཅན། ཆོས་ཅན་བྱས། ཕོར་པ་ཆོས་ཅན་བྱས། ཁྱོད། ད་ཁྱོད། མི་རྟག་པ་ཡིན་པར་ཐལ། འདོད་ལས་སོ། ཕོར་པ་ཆོས་ཅན། ཁྱོད་མི་རྟག་པ་ཡིན་པར་ཐལ། ཕོར་པ་ཆོས་ཅན། མི་རྟག་པ་ཡིན་པར་ཐལ། ཕོར་པ་ཆོས་ཅན། ཕོར་པ་མི་རྟག་པ་ཡིན་པར་ཐལ། ཕོར་པ་ཆོས་ཅན། ཁྱོད་མི་རྟག་པ་ཡིན་པར་ཐལ། གཅིག་པ་རེད་སོང་ཨ། རེད་སོང་ཨ། ད་འདི་ནང་བཞིན་བྱས། ད་གཞི་ནས་འདི་འདྲ་ལབ་པ་རེད། ད་ཁྱོད་ཟེར་གྱི་ཚིག་འདི་ག་བ་ག་སར་སྦྱར་ཆོག་ད། སྒྲ་ཕོར་པའི་ཚབ་ལ་སྒྲ་ཆོས་ཅན། ཁྱོད་མི་རྟག་པ་ཡིན་པར་ཐལ། ད་ངས་ཆོས་ཅན་འདྲ་མི་འདྲ་བཙུགས་ཀྱི་རེད་ད། དེ་རེད་བསམ་བཏང་ནས་བྱུང་ད། མི་རྟག་པ་ཡིན་མཁན་ཡང་བཙུགས་སྲིད་ཀྱི་རེད། མི་རྟག་པ་མ་ཡིན་མཁན་ཡང་བཙུགས་སྲིད་ཀྱི་རེད། སྤྱང་པོ་བྱས་པ་རེད་བ། ཕོར་པ་ཆོས་ཅན་ཟེར་དུས་མི་རྟག་པ་ཡིན་མཁན་ཅིག་བཙུགས་པ་ཡིན་ཙང་མི་རྟག་པ་ཡིན་པར་ཐལ་འདོད་ལམ་སང་ལབ་ཐུབ་རེད་བ། ཕོར་པ་ཆོས་ཅན། ཁྱོད་མི་རྟག་པ་ཡིན་པར་ཐལ། ད་མི་རྟག་པ་གི་ལོག་ཕྱོགས་ག་རེ། རྟག་པ། ཕོར་པ་ཆོས་ཅན། ཁྱོད་རྟག་པ་ཡིན་པར་ཐལ། ཕོར་པ་ཆོས་ཅན། ཁྱོད་རྟག་པ་ཡིན་པར་ཐལ་ཟེར་དུས་ཅིའི་ཕྱིར་ག་ཅི་ལབ་རེད། རྟག་པ་ག་ཅི་ནི་རེད་པས་མ་རེད་མདོག་མདོག་བྱེད་དགོས་པ། ཡ། ཕོར་པ་ཆོས་ཅན། ཁྱོད་རྟག་པ་ཡིན་པར་ཐལ། འདི་གཉིས་ལབ་ཤེས་པ་བྱས། ད་ཕོར་པ་ཆོས་ཅན། མིག་གིས་མཐོང་ཡ་ཡོད་པ། མིག་ཤེས་ཀྱིས་གཟུང་ཡ་ཡོད་པ། དབྱིབས་དང་ཁ་དོག་ཡོད་པའི་གཟུགས་རེད་བ། ཕོར་པ་ཆོས་ཅན། ཁྱོད་གཟུགས་ཡིན་པར་ཐལ། ད་ཡང་ཕོར་པ་དེ་ཨམ་ཅོག་ལ་གོ་ཡ་གི་སྒྲ་དེ་འདྲ་མ་རེད་བ། ཕོར་པ་ཆོས་ཅན། ཁྱོད་སྒྲ་ཡིན་པར་ཐལ། ཅིའི་ཕྱིར། ད་ལྟ་འགྲིག་སོང་ཨ། དེ་བྱས། ད་དེ་ཟེར་དུས་ད་ངས་ཁ་སང་ཞུས་དེ་རེད། ཁྱབ་ཆུང་ཆུང་ནས་ཁྱབ་ཆེ་བ། དེ་ལས་ཀྱང་ཆེ་བ་བང་བསྒྲིགས་ཏེ་ཡར་འགྲོ་གི་རེད། ད་ཡིན་ད། ཕོར་པ་ཆོས་ཅན། ཁྱོད་གཟུགས་ཡིན་པར་ཐལ། གཟུགས་དེ་ཁྱབ་ཆེ་བ་དེ་མི་རྟག་པ་རེད་བ། ཕོར་པ་ཆོས་ཅན། ཁྱོད་མི་རྟག་པ་ཡིན་པར་ཐལ། དེ་ལས་ཁྱབ་ཆེ་བ་དེ་ཤེས་བྱ་རེད་བ། ཕོར་པ་ཆོས་ཅན། ཁྱོད་ཤེས་བྱ་ཡིན་པར་ཐལ། རིམ་པ་གསུམ་འགྲོ་ཐུབ་སོང་ཨ། ཕོར་པ་ཆོས་ཅན། ཁྱོད་གཟུགས་ཡིན་པར་ཐལ་འདོད། ཕོར་པ་ཆོས་ཅན། ཁྱོད་མི་རྟག་པ་ཡིན་པར་ཐལ་འདོད། ཕོར་པ་ཆོས་ཅན། ཁྱོད་ཤེས་བྱ་ཡིན་པར་ཐལ་ཟེར་ཡར་བར་འགྲོ་ཐུབ་སོང་ཨ། ཨོ་ཡ། ད་གཞི་ནས་ཡིན་ད། ད་ག་རང་ངས་ཁྱབ་ཆེ་ཆུང་གསུམ་ཀ་ལ་དྲི་བ་བཏང་ད། ཕོར་པ་ཐམས་ཅད་ཧ་གོ་སོང་ད། ཕོར་པ་ཐམས་ཅད་གཟུགས་ཡིན་པར་ཐལ། མ་རེད་དགོངས་དག། ཕོར་པ་ཐམས་ཅད་ཆོས་ཅན། ཁྱོད་གཟུགས་ཡིན་པར་ཐལ། ཕོར་པ་ཐམས་ཅད་ཆོས་ཅན། ཁྱོད་མི་རྟག་པ་ཡིན་པར་ཐལ། ཕོར་པ་ཐམས་ཅད་ཆོས་ཅན། ཁྱོད་ཤེས་བྱ་ཡིན་པར་ཐལ། འགྲིག་སོང་ཨ། ད་འདི་ཟེར་དུས་ཙམ་པ་ཕོར་པ་ད་འདི་ཕོར་པ་ཡིན་ད། ཕོར་པ་ཐམས་ཅད་མི་རྟག་པ་ཡིན་པར་ཐལ། མ་རེད། ཕོར་པ་ཐམས་ཅད་གཟུགས་ཡིན་པར་ཐལ། ཕོར་པ་ཐམས་ཅད་མི་རྟག་པ་ཡིན་པར་ཐལ། ཕོར་པ་ཐམས་ཅད་ཤེས་བྱ་ཡིན་པར་ཐལ། འདུག་འགྲིག་སོང་ཨ། ད་འདི་ནང་བཞིན་བྱས་ནས། ད་འདུག་ཟིན་ད། ད་ཕོར་པ་ཐམས་ཅད་ལབ་ཡ་གི་ཚབ་ལ་ཁ་དོག་ཐམས་ཅད། ཁ་དོག་ཐམས་ཅད་གཟུགས་ཡིན་པར་ཐལ། ཨ་ནི་ཁྱེད་རང་ཚོ་ཡིས་ཕོར་པ་ཐམས་ཅད་གཟུགས་ཡིན་པར་ཐལ་འདོད་ལབ་ཐུབ་འདུག། ཁ་དོག་ཐམས་ཅད་གཟུགས་ཡིན་པར་ཐལ་ལབ་དུས་ཐེ་ཚོམ་ཟ་བའི་ག་འདྲ་རེད། ཡ། ཕོར་པ་ཐམས་ཅད་ཁྱོད་གཟུགས་ཡིན་པར་ཐལ། ཅི་ནས་ཡིན་ལབ་རེད་གཟུགས། གཟུགས་སུ་རུང་བ། རེད་བ། མིག་གིས་མཐོང་ཡ་ཡོད་པ། ཁ་དོག་དེ་ཚོས་མཐོང་ཡ་ཡོད་མ་རེད་པས། ཡོད་རེད་བ། དེ་ཡིན་ཙང་ཁ་དོག་ཐམས་ཅད་ཁྱོད་གཟུགས་ཡིན་པར་ཐལ། ཁ་དོག་ཐམས་ཅད་ཁྱོད་མི་རྟག་པ་ཡིན་པར་ཐལ། ཁ་དོག་ཐམས་ཅད་ཁྱོད་ཤེས་བྱ་ཡིན་པར་ཐལ། ད་འདི་ལ་དེ། ཁ་དོག་ཐམས་ཅད་ཁྱོད་ཡིན་ལབ་ཡ་གི་ཁྱོད་དེ་ལ། ཁྱབ་ཆེ་ཆུང་མང་པོ་ཞིག་འདུག་བ། ཁ་དོག་ཐམས་ཅད་ཁྱོད་ཡིན་ལབ་ཡ་ལ་ཁྱབ་ཆུང་བ་གྲས་ག་རེ་འདུག་གཟུགས། དེ་ལས་ཁྱབ་ཆེ་བ་ག་རེ་འདུག་མི་རྟག་པ། དེ་ལས་ཁྱབ་ཆེ་བ་ག་རེ་འདུག་ཤེས་བྱ། འདུག་བ། འདུག་བ། ད་གཞི་ནས། ཁ་དོག་ཐམས་ཅད་ཁྱོད་གཟུགས་ཡིན་པར་ཐལ་ཟེར་ནས་ལབ་ཡ་འདི་དང་། གཟུགས་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ་ལབ་པ་གཉིས་གཅིག་པ་རེད། ལབ་སྟངས་དེ་སྔ་ཕྱི་བཟུང་སྟངས་ཀྱི་ཁྱད་པར་རེད་མ་གཏོགས་དོན་དག་གཅིག་རེད། ད་ཡིན་ད། དང་པོ་ལས་སླ་དེ་ཡིན་ད། ཁ་དོག་ཐམས་ཅད་དེ་ད། ཁ་དོག་ཐམས་ཅད་ཁྱོད་གཟུགས་ཡིན་པར་ཐལ། ད་དེ་ནས་ཚུར་ལབ་ཀྱི་ད། གཟུགས་ཆོས་ཅན་ལབ་པས། གཟུགས་ཆོས་ཅན་ལབ་ད། གཟུགས་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། འགྲིག་སོང་། ཨ་ལེ་ཨ་ལེ་སེ་ཨ། ལེ་སེ་ཨ་སེ་ཨ། ཡ་ཡག་པོ་ཡིན་ད། ཡ་ཡིན་ད་ཡིན་ད། རིག་པ་སྒྲིམ་ཤོག་ཨ། ཕར་ཚུར་མ་ཡིན་པ་བྱས། ཡ། ཁ་དོག་ཐམས་ཅད། ཁ་དོག་ཐམས་ཅད་ཁྱོད་གཟུགས་ཡིན་པར་ཐལ། དང་པོ་ཉིད་ལ་གཟུགས་ཀྱི་དོན་དག་ཀློག་དགོས་ད། གཟུགས་ཟེར་ན་ག་རེ། གཟུགས་སུ་རུང་བ། གཟུགས་སུ་རུང་བ་ནང་ལ་གཟུགས་ལ་ག་ཚོད་ཡོད། ཕྱི་གཟུགས། ནང་གཟུགས། ཕྱི་གཟུགས་ནང་ལ་ག་རེ་ཡོད། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲིའི་སྐྱེ་མཆེད། གཟུགས་སྐྱེ་མཆེད་ཟེར་དེ་མིག་ཤེས་ཀྱི་གཟུང་བྱ། འདི་ལབ་དུས་ཙམ་པ། ཁ་དོག་ཚང་མ་མིག་ཤེས་ཀྱི་གཟུང་ཡ་རེད་བ། མིག་ཤེས་ཀྱི་གཟུང་བྱ་ཡིན་པ་ཡིན་ཙང་གཟུགས་སྐྱེ་མཆེད་ནང་ལ་ཚུད་ཚར་རེད་བ། གཟུགས་སྐྱེ་མཆེད་ནང་ལ་ཚུད་ཙང་གཟུགས་ནང་ལ་ཚུད་ཚར་རེད་བ། གཟུགས་ནང་ལ་ཚུད་ཚར་བ་ཡིན་དུས་ཁ་དོག་ཐམས་ཅད་གཟུགས་ཡིན་པར་ཐལ་ལབ་དུས་དོགས་པ་ཁོ་རང་ཡོད་མ་རེད་བ། རེད་བ། ད་ཡིན་ད། ཁ་དོག་ཐམས་ཅད། ཁ་དོག་ཐམས་ཅད། ཁྱོད་ཟེར་དུས་ཁ་དོག་ཐམས་ཅད་རེད་བ། ཁ་དོག་ཐམས་ཅད་ཁྱོད་གཟུགས་ཡིན་པར་ཐལ། དེ་འགྲིག་སོང་ཨ། ད་ད་ག་རང་རང་གི་དོན་དག་ད་ག་རང་རེད། ལབ་སྟངས་ཁ་རང་རེད། གཟུགས་ཆོས་ཅན་ལ་རེད་པ་ཡིན་ཏེ། གཟུགས་ཆོས་ཅན། ཁ་དོག་ཐམས་ཅད། འགྲིག་སོང་ཨ། གཟུགས་ཆོས་ཅན་ལབ་སོང་ཨ། ཆོས་ཅན་ངས་ཁྱོད་དེ་ཆོས་ཅན་ལ་གོ་བ་ལ་ཡིན་པ། གཟུགས་ཆོས་ཅན། ཁ་དོག་ཐམས་ཅད་གཟུགས་ཡིན་པར་ཐལ། ད་དེའི་རང་ལྟ་ལ་ག་ཚོད་ཚུགས་ཡིན་ན། ངས་ཁྱོད་བེད་སྤྱོད་བཏང་ཡོད་པ་འདི་ཟེར་ཡ་རེད། གཟུགས་ཆོས་ཅན་ཟེར་ཡིན། གཟུགས་ཆོས་ཅན། གཟུགས་ཆོས་ཅན་ཡིན་ན། གཟུགས་ཆོས་ཅན། ཁ་དོག་ཐམས་ཅད་གཟུགས་ཡིན་པར་ཐལ། ཨ་ནི་ཡ། གཟུགས་ཆོས་ཅན། ཁ་དོག་ཐམས་ཅད་གཟུགས་ཡིན་པར་ཐལ། ཨོ་དེ་རེད་སོང་ཨ། དོན་དག་ག་ལ་བ་རེད། གཟུགས་ཆོས་ཅན་ལ་རེད། ཁ་དོག་ཐམས་ཅད་གཟུགས་ཁོ་རང་རེད་པས་ལ་རོ། འདི་རེད་བ། ད་གཟུགས་ཆོས་ཅན། ཁ་དོག་ཐམས་ཅད་གཟུགས་ཡིན་པར་ཐལ་ཟེར་དུས་གཟུགས་གཉིས་བེད་སྤྱོད་བཏང་སོང་བ་ཚིག་གཟུགས་ཆོས་ཅན། ཁ་དོག་ཐམས་ཅད་གཟུགས་ཡིན་པར་ཐལ་སོང་བ། ད་ངས་འདི་གཟུགས་གཉིས་ཀྱི་ནང་ནས་གཟུགས་ཆོས་ཅན་དེ་ལ་ཡ་འདི་བེད་སྤྱོད་མུ་མཐུད་ནས་བཏང་། གཟུགས་ཕྱི་མ་གི་སྐད་ཆ་ལ་ཚབ་ལ་ཁྱོད་ཟེར་ནས་བེད་སྤྱོད་བཏང་གི་ད། གཟུགས་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། འོ་འདི་གཉིས་གཅིག་པ་རེད་ད། གཟུགས་ཆོས་ཅན། ཁ་དོག་ཐམས་ཅད་གཟུགས་ཡིན་པར་ཐལ་ལབ་པ་དང་། གཟུགས་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ་ལབ་པ་གཉིས་དེ་གཅིག་པ་གཅིག་རྐྱང་རེད། ད་རེད་སོང་ཨ། འདི་སྒང་ལ་ད་དུང་དེ་དང་འདི་བེད་སྤྱོད་བཏང་ཡོད་རེད་བ། གཟུགས་ཆོས་ཅན། ཁ་དོག་ཐམས་ཅད་འདི་ཡིན་པར་ཐལ། གཟུགས་འདི་ཡིན་པར་ཐལ་ལབ་ན་འདོད་མི་འོང་། རེད་སོང་ཨ། རེད་སོང་ཨ། ད་འདི་འགྲིག་སོང་ཨ། ད་གཞི་ནས་མ་འདི་བྱེད་ཀྱིན་ད། ཏོག་ཙམ་རྒྱ་ཆེར་འགྲོ་གིན་ད། ད་གཟུགས་དེ་ལབ་ཚར་བ་ནང་བཞིན་ད་མི་རྟག་པ་ལ་དེ། དེ་ལས་ཏོག་ཙམ་ཁྱབ་ཆེ་བ་མི་རྟག་པ། མི་རྟག་པ་ཆོས་ཅན། ཡག་པོ་གསན་ཨ། མི་རྟག་པ་ཆོས་ཅན། ཁ་དོག་ཐམས་ཅད་མི་རྟག་པ་ཡིན་པར་ཐལ། ད་དེའི་ཚབ་ལ་ཁྱོད་ལབ་ཀྱིན་ད། མི་རྟག་པ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། དེ་རེད་སོང་ཨ། དེ་རེད་སོང་ཨ། ད་དེ་ལས་ཡང་ཁྱབ་ཆེ་འགྲོ་གི་ཡིན་ད། ཤེས་བྱ། ཤེས་བྱ་ཆོས་ཅན། ཁ་དོག་ཐམས་ཅད་ཤེས་བྱ་ཡིན་པར་ཐལ། ཨོ། ཤེས་བྱ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ཨོ་གཅིག་པ་རེད་སོང་ཨ། ད་དེ་ཟེར་དུས་དོ་སྣང་ཡག་པོ་བྱེད་ཨ། ད་གིན་རིམ་པ་གསུམ་ཡོད་ཨ། ཁ་དོག་ཐམས་ཅད་ཁྱོད་ཡིན་ལབ་ཡ་གི་ཁྱོད་ནང་ལ་གསུམ་འདུག་ཨ། ཨ་ལས་ང་རང་ཚོ་ཤེས་པ་ཁོ་རང་ཁ་དོག་ཐམས་ཅད་ཁྱོད་ཡིན་ལབ་ཡ་གི་ནང་ལ་ག་རེ་ག་རེ་འདུག་གཟུགས། ཁ་དོག་ཐམས་ཅད་གཟུགས་ཁྱོད་ཡིན། ཁ་དོག་ཐམས་ཅད་མི་རྟག་པ་ཁྱོད་ཡིན། ཁ་དོག་ཐམས་ཅད་ཤེས་བྱ་ཁྱོད་ཡིན། ཏེ་སེར་འགྲོ་སོང་ཨ། འདུག་ཨ། ཁྱབ་ཆེ་ཆུང་གསུམ་འདུག་ཨ། བྱས་ཙང་ད་གཞུག་མ་དྲི་བ་བཏང་དུས། ཁ་དོག་ཐམས་ཅད་ཁྱོད་རང་། ཁྱོད་ཡོད་པ་ཉིད་ལ་ཟེར་གྱི་དྲི་བ་འདུག་སླེབས་པ་དང་ཁ་དོག་ཐམས་ཅད་ཁྱོད་ལབ་ཡ་གི་ནང་ལོགས་ལ་ཁྱབ་ཆུང་བ་འདི་འདུག་ཁྱབ་ཆེ་བ་འདི་འདུག་དེ་ལས་ཁྱབ་ཆེ་བ་འདི་འདུག་ཟེར་ཅིག་བློ་ལ་སླེབས་ཚར་ན། ལམ་སང་ཁ་དོག་ཐམས་ཅད་ཁྱོད་ཟེར་གྱི་ནང་ལ་ཤེས་བྱ་འདུག་དེ་ཡིན་ཙང་ཤེས་བྱ་ནི་ཡོད་པ་རེད། ཁ་དོག་ཐམས་ཅད་ཁྱོད་ནང་ལ་མི་རྟག་པ་འདུག་དེ་ནི་ཡོད་པ་རེད། ཁ་དོག་ཐམས་ཅད་ཁྱོད་ནང་ལོགས་ལ་གཟུགས་འདུག་དེ་ནི་ཡོད་པ་རེད། དེ་འདྲ་ཡིན་ཙང་ཁ་དོག་ཐམས་ཅད་ཁྱོད་དང་། ཁྱོད་ཡོད་པ་ལ་ལབ་དུས་གཉིས་ཀ་ཡིན་པའི་མུ་ནང་ལ་ཤེས་བྱ་ཡང་འདུག་མི་རྟག་པ་ཡང་འདུག་གཟུགས་ཡང་འདུག་འདུག་པ། ཏེ་སེར་འགྲོ་སོང་འགྲོ་སོང་ཨ། འོ་ད་དེ་འདྲའི་འདྲ་བ་ཞིག་ཁ་སང་ཁག་མི་འདུག་ཁ་དོག་ཐམས་ཅད་ཁྱོད་ཟེར་ལབ་ཡོང་དུས་དང་པོ་ཁོ་རང་ནས་ཁྱོད་འདི་གིས་ཨ་ནི་རྙོག་དྲ་བྱུང་ངེས་རེད། མགོ་འཁྲུག་འདུག་ད་ད་ལྟ་ད་རིང་ཏེ་སེར་འགྲོ་སོང་ཨ། འོ་ཡ། ད་ངས་ཕར་ཁ་ཐུག་དྲི་བ་བཏང་གི་ཡིན་ད། དྲི་བ་བཏང་གི་ཡིན་ད། ཁ་དོག་ཐམས་ཅད་ཁྱོད་ཡིན་ཞེས་པའི་ཁྱོད་སྒྲ་དེ་གི་ནང་ལ་ག་རེ་ག་རེ་ཡོད། གཟུགས། མི་རྟག་པ། ཤེས་བྱ། རེད་བ། ཤེས་བྱ་རེད་བ། ཤེས་བྱ་འདི་གསུམ་འདུག་བ། འདི་ལྟར་ན་ང་ཚོ་གྲོས་བསྡུར་བྱས་ནས་རག་སོང་བ། ད་གྲོས་བསྡུར་མ་བྱས་པ་བྱས། རང་རང་སོ་སོ་བསམ་བློ་བཏང་ན་དེ་གསུམ་མ་ཡིན་གྱི་གཞན་དག་ག་རེ་འདུག་ཡོད་པ། ཨོ་ཡོད་པ་གཞི་རེད། གཞི་གྲུབ། དཔེར་ན་ད་གིན། ཁ་དོག་ཐམས་ཅད་ཁྱོད་ཡིན་ཟེར་ཡིན་ན་ལ་ཁྱབ་ཆེ་ཤོས་ཤེས་བྱ་འདུག་བ། ཤེས་བྱ་ཡོད་དུས་ཙམ་པ་ད་ལྟ་ང་ཚོ་ད་རེས་རང་གི་སློབ་ཚན་ནང་པའི་ཚན་རིག་གི་ནང་ལ་ཤེས་བྱ་ལ་དོན་གཅིག་པའི་ཆོས་ག་ཚོད་ཡོད་རེད། ལ་ཤེས་བྱ་ལ་དོན་གཅིག་པའི་ཆོས་ག་ཚོད་ཡོད། ཤེས་བྱ། གཞལ་བྱ། ཡོད་པ། གཞི་གྲུབ། ཆོས་ལྔ་ཡོད་རེད་བ། དེ་ཟེར་དུས་ཁ་དོག་ཐམས་ཅད་ཁྱོད་ཡིན་ཟེར་གྱི་ནང་ལ་ལྔ་ཐམ་པ་རག་ཚར་རེད། ཤེས་བྱ་ཡིན་ན་གཞི་གྲུབ་ཡང་རེད། ཡོད་པ་ཡང་རེད། རེད་བ། ཆོས་ཡང་རེད། རེད་བ། རེད་བ་རེད་བ། གཞལ་བྱ་ཡང་རེད་བ། ལྔ་རག་ཚར་སོང་ཨ། ད་ལྟ་ན་ནང་པའི་ཚན་རིག་གི་ནང་ལ་ད་རིང་ད་འགྲོ་མ་སོང་ནས་ཡིན་ནའི་ང་ཚོ་ནམ་རྒྱུན་བལྟས་ཏེ་རྩོད་ན། མི་རྟག་པ་དང་དོན་གཅིག་པའི་ཆོས་རྣམས་ལ་ག་རེ་ཡོད། དངོས་པོ། འོ་འདུས་བྱས། དངོས་པོ་མི་རྟག་པ་དང་པོ་ལ་མི་རྟག་པ། འདུས་བྱས། དངོས་པོ། བྱས་པ། ཡོད་རེད་བ། ཡོད་རེད་བ། དེ་ཟེར་དུས་ད་གིན་ང་ཚོ་ག་རེ་ཟེར། ཁ་དོག་ཐམས་ཅད་མི་རྟག་པ་ཡིན་ལབ་ཚར་བ། ཁ་དོག་ཐམས་ཅད་མི་རྟག་པ་ཡིན་ལབ་ཐུབ་ན་ཁ་དོག་ཐམས་ཅད་དངོས་པོ་ཡིན་ལབ་ཐུབ་རེད་བ། ཁ་དོག་ཐམས་ཅད་ག་ས་བྱས་པ་ཡིན་ལབ་ཐུབ་རེད་བ། རེད་བ། ཁ་དོག་ཐམས་ཅད་འདུས་བྱས་ཡིན་ལབ་ཐུབ་རེད་བ། འདི་གསལ་པོ་རེད་སོང་ཨ། འོ་དེ། ད་དེ་ནས་ད་གིན་ང་ཚོ་ཁྱབ་ཆུང་བ་དེ་ག་རེ་ཡིན། གསུམ་པ་དེ་ག་རེ་ཡིན། ཁ་དོག་ཐམས་ཅད་ཁྱོད་ཡིན་ལབ་ཡས་ཁྱབ་ཆུང་བ་གསུམ་པ་ག་རེ་ཡིན། གཟུགས། གཟུགས་ཀྱི་མཚན་ཉིད་ག་རེ། གཟུགས་སུ་རུང་བ། གཟུགས་དང་གཟུགས་སུ་རུང་བ་གཉིས་ལ་ཁྱབ་ཆེ་ཆུང་ཡོད་རེད་པས། ཡོད་མ་རེད་བ། གཟུགས་ཡིན་ན་གཟུགས་སུ་རུང་བ་ཡིན་པས་ཁྱབ། གཟུགས་སུ་རུང་བ་ཡིན་གཟུགས་ཡིན་པས་ཁྱབ་རེད་བ། ད་ལམ་སང་ཁ་དོག་ཐམས་ཅད་གཟུགས་ཡིན་ཟེར་ནས་ལབ་ཐུབ་ན། ཁ་དོག་ཐམས་ཅད་གཟུགས་སུ་རུང་བ་ཡིན་ལབ་ཐུབ། ཧ་གོ་སོང་ངས། ཁ་དོག་ཐམས་ཅད་གཟུགས་ཡིན་ཟེར་ལབ་ཐུབ་ན་ཁ་དོག་ཐམས་ཅད་གཟུགས་སུ་རུང་བ་ཡིན་ལབ་ཐུབ་རེད་པས། ལབ་ཐུབ་རེད། ད་དེ་གང་ལ་གཟུགས་གཟུགས་ཟེར་དེ་ལ་ཡང་ཚིག་བེད་སྤྱོད་གཞན་དག་ཅིག་བཏང་ན་གཟུགས་མ་ཡིན་པ་ལས་ལོག་པ། གཟུགས་མ་ཡིན་པ་ལས་ལོག་པ་ཟེར་དུས་གཟུགས་མ་ཡིན་པ་མ་ཡིན་གཟུགས་མ་ཡིན་པ་བཀག་ནས་གཟུགས་ཡིན་མཁན་ལབ་རེད་བ། དེ་ཟེར་དུས་ཁ་དོག་ཐམས་ཅད་གཟུགས་ཡིན་ན་ཁ་དོག་ཐམས་ཅད་གཟུགས་མ་ཡིན་པ་ལས་ལོག་པ་ཡིན། དེ་ཡང་ལབ་ཐུབ་རེད། ཅིག་མཁྱེན་སོང་ངས། མཁྱེན་སོང་ངས། ཡ་ད་ངས་དྲི་བ་བཏང་གི་ཡིན་ད། ལན་སྐྱོན་ན། ད་གིན་དེ་ད། ཁྱབ་ཆེ་ས་ནས་མ་འགྲོ་གི་ཡིན་ད། ཤེས་བྱ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ད་ཤེས་བྱ་ལ་དོན་གཅིག་པ། ཡོད་པ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ཆོས་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ཏག་ཏག་རེད། གཞལ་བྱ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། འོ་འདི་འགྲིག་སོང་ཨ། ད་འདི་འོག་གི་མི་རྟག་པ་དང་དོན་གཅིག་པ་བཏང་གི་ཡིན་ད། མི་རྟག་པ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། བྱས་པ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། དངོས་པོ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། འགྲིག་སོང་ཨ། ད་དེ་ནས་མར་ཁྱབ་ཆུང་བ། གཟུགས་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། གཟུགས་སུ་རུང་བ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། གཟུགས་མ་ཡིན་པ་ལས་ལོག་པ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། དེ་ཟེར་དུས་ཁ་དོག་ཐམས་ཅད་ཁྱོད་ཡིན་ལབ་ཡས་དེ་ལ་ཆོས་ཅན་མང་པོ་ཅིག་རྙེད་སོང་བ། ད་ད་དུང་བས་ཁོ་ར་བས་ཕར་ཅིག་གོ་ཡི་གོ་ར་བྱེད་ཀྱི་ཡིན་ན། ཤེས་བྱ་ཚང་མ་ཡིན་ལབ་ཚར་སོང་། ད་གིན་ཤེས་བྱ་ཡིན་ཡོད་པ་ཡིན་ལབ་ཚར་སོང་། ད་ཤེས་བྱ་མ་ཡིན་པ་ལས་ལོག་པ། ཡོད་པ་མ་ཡིན་པ་ལས་ལོག་པ། གཞལ་བྱ་མ་ཡིན་པ་ལས་ལོག་པ་ཚང་མ་སྦྱར་ཐུབ། དེ་མང་པོ་ཤེས་བྱ་ཡིན་ལབ་ཚར་ན་བློ་ཡུལ་དུ་བྱ་རུང་བ་ཡིན་ལབ་ཐུབ་བ། ཤེས་བྱའི་མཚན་ཉིད་བློ་ཡུལ་དུ་བྱ་རུང་བ་རེད་བ། གཞལ་བྱ་ཡིན་ལབ་སོང་ན་ཚད་མས་རྟོགས་པར་བྱ་བ་གཞལ་བྱའི་མཚན་ཉིད་ཡིན་ཙང་དེ་ཡང་ཡིན་ལབ་ཐུབ་རེད་བ། ད་ལབ་ད་ཡ། ག་ས་དེ་བློ་ཡུལ་དུ་བྱ་རུང་བ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། གཞལ་བྱའི་མཚན་ཉིད་ཁྱེར་ཤོག་ཚད་མས་རྟོགས་པར་བྱ་བ། ཚད་མས་རྟོགས་པར་བྱ་བ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ཡོད་པའི་མཚན་ཉིད་ཁྱེར་ཤོག་ཚད་མས་དམིགས་པ། ཚད་མས་དམིགས་པ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ཨོ། ཨ་ནི་ག་རེ་ཡིན་གོ། ཆོས་ཀྱི་མཚན་ཉིད་ཁྱེར་ཤོག་རང་གི་ངོ་བོ་འཛིན་པ། འོ་ཡ། རང་གི་ངོ་བོ་འཛིན་པ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ད་དེ་སུ་ཡིན་ལ་ཆོས་ཟེར། མང་རུ་འགྲོ་སོང་། ཁ་དོག་ཐམས་ཅད་ཁྱོད། ད་དེ་ཅི། ད་ཚུར་ཆུང་མ་དེ་ཡིན་ད། ཁྱོད་ཁ་དོག་ལབ་ཡ་དེ། ཁྱོད་ཁ་དོག་ལབ་ཡ་དེ་ཡིན་ད། ད་ཁྱོད་ཁ་དོག་ལབ་ཡ་དེ་ཡིན་ད། ད་ཨ་ལེ་དང་པོ་ཡིན་ད། ཁྱེད་རང་ཚོ་ལ་ཡ་ཞུ་གི་ཡིན་ད། མདུན་གྱི་དམ་བཅའ་བ་ཆོས་ཅན་ཟེར་ཡ། མདུན་གྱི་དམ་བཅའ་བ་ཟེར་དུས་ཁྱེད་རང་ཚོ་ལ་བ་དམ་བཅའ་བྱེད་མཁན་ལན་རྒྱག་མཁན་རེད་བ། མདུན་གྱི་དམ་བཅའ་བ་ཆོས་ཅན། མེ་ཡིན་པར་ཐལ། ཅིའི་ཕྱིར་ལབ་རྒྱུ་ཅིག་ཡ། མདུན་གྱི་དམ་བཅའ་བ་ཆོས་ཅན། མེ་ཡིན་པར་ཐལ། འདོད་རེད་བ། ད་མདུན་གྱི་དམ་བཅའ་བ་ཆོས་ཅན། མེ་ཡིན་པར་ཐལ་ལབ་ཡའི་བར་དུ་ལ་ཁྱོད་ཟེར་ཚིག་ཅིག་བེད་སྤྱོད་བཏང་གི་ཡོད་ད། མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་མེ་ཡིན་པར་ཐལ། ག་རེ་ཟེར་བ་རེད། མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་མེ་ཡིན་པར་ཐལ་ཟེར་དུས་ཁྱོད་དེ་ག་པར་འགྲོ། ཨོ། ཆོས་ཅན་དེ་རེད། ཆོས་ཅན་དེ་རེད། དེ་སོང་ཨ། ཡ། མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་མེ་ཡིན་པར་ཐལ། མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་མི་རྟག་པ་ཡིན་པར་ཐལ། མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་ཤེས་བྱ་ཡིན་པར་ཐལ། འདི་བར་དུ་འགྲིག་སོང་ཨ། ད་ངེད་ཀྱིས་མི་མཐུན་ཕྱོགས་ལབ་ཡིན་ད། ཨོ་པོ་ཛིཊ་དེ་ཚོ། མདུན་གྱི་དམ་བཅའ་བ་ཆོས་ཅན། མེ་མ་ཡིན་མ་རེད། མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་མེ་མ་ཡིན་པ་ཡིན་པར་ཐལ། ཅིའི་ཕྱིར་ལབ་རོགས། ཡང་དེ་ཟེར། ད་ཡིན་ད། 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 ད་ཡང་བསྐྱར་ཡིན་ད། ཡང་བསྐྱར་ཡིན་ད། ཡ། མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་མེ་མ་ཡིན་པ་ཡིན་པར་ཐལ། ད་ད་གིན་མི་རྟག་པའི་ལྡོག་ཕྱོགས། མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་མི་རྟག་པ་ཡིན་པར་ཐལ། མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་རྟག་པ་ཡིན་པར་ཐལ། ད་མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་ཤེས་བྱ་ཡིན་པར་ཐལ། མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་ཤེས་བྱ་མ་ཡིན་པར་ཐལ། འོ་འདུག་ཡིན་པའི་ཕྱོགས་དང་མ་ཡིན་པའི་ཕྱོགས་འདུག་ད། ད་ཁྱོད་ཀྱིས་འདུག་བྲིས་སོང་ཨ། ད་འདི་ཡིན་ད། མདུན་གྱི་དམ་བཅའ་བ་ཆོས་ཅན། མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་མི་རྟག་པ་ཡིན་པར་ཐལ་ཟེར་གྱི་ཚབ་དེ་ལ། རེད་བ། ཁྱོད་མི་རྟག་པ་ཡིན་པར་ཐལ། མ་རེད། མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་མེ་ཡིན་པར་ཐལ་ཟེར་གྱི་ཚབ་དེ་ལ། ད་གཞི་ནས་ད་ཁ་དོག་ལ་སྦྱར་ཡིན་ན། རེད་བ། དཀར་པོ་ཆོས་ཅན། ཁྱོད་ཁ་དོག་ཡིན་པར་ཐལ། དཀར་པོ་ཆོས་ཅན། ཁྱོད་གཟུགས་ཡིན་པར་ཐལ། དཀར་པོ་ཆོས་ཅན། ཁྱོད་མི་རྟག་པ་ཡིན་པར་ཐལ། དཀར་པོ་ཆོས་ཅན། ཁྱོད་ཤེས་བྱ་ཡིན་པར་ཐལ། ཡར་འགྲོ་སོང་། ད་མར་ཡོང་གི་ད། དཀར་པོ་ཆོས་ཅན། ཁྱོད་ཤེས་བྱ་མ་ཡིན་པར་ཐལ། དཀར་པོ་ཆོས་ཅན། ཁྱོད་མི་རྟག་པ་མ་ཡིན་པར་ཐལ། དཀར་པོ་ཆོས་ཅན། ཁྱོད་གཟུགས་མ་ཡིན་པར་ཐལ། དཀར་པོ་ཆོས་ཅན། ཁྱོད་ཁ་དོག་མ་ཡིན་པར་ཐལ། དེ་ལབ་ཤེས་སོང་ཨ། དེ་ཟེར་དུས་ཙམ་པ་ད་དཀར་པོ་ཆོས་ཅན། ཁྱོད་ཁ་དོག་ཡིན་པར་ཐལ་འདོད། ཁ་དོག་མ་ཡིན་པར་ཐལ། ཅིའི་ཕྱིར་སླེབས་སོང་ཨ། ད་ཡོད་པར་སྦྱར་གྱི་ཡིན་ན། དཀར་པོ་ཆོས་ཅན། ཁྱོད་ཡོད་པ་ཡིན་པར་ཐལ། འགྲིག་སོང་ཨ། ད་ཁྱོད་དེར་སྦྱར་ཤེས་སོང་ཨ། ད་གཞི་ནས་ད་བསམ་བཏང་། ད་ད་གིན་རེ་རེ་ནས་ལབ་ཚར་ད། ད་སྡོམ་རྒྱག་གིན་ད། དཔེ་ཆ་ནང་ཡོད་པ་རེད། ཁ་དོག་ཐམས་ཅད་ཁྱོད་དཔེ་ཆ་མ་ལྟ་བློ་རབ་མི་ད། ཁ་དོག་ཐམས་ཅད་ཁྱོད་དང་ཟེར་ཏེ། ཁ་དོག་ཐམས་ཅད་ཁྱོད་ཡིན་མཁན། ཁ་དོག་ཐམས་ཅད་ཁྱོད་དང་། ཁྱོད་ཡོད་པ། ཁྱོད་ཡོད་པ་ཟེར་དུས་ཡོད་མཁན་གྱི་སྐོར་ལ། ཁ་དོག་ཐམས་ཅད་ཁྱོད་དང་ཁྱོད་ཡོད་པ་གཉིས་ཀ་ཡིན་མཁན་ཡོད་པར་ཐལ། ཨོ་ག་རེ་བྱ། ཡང་བསྐྱར་ཡིན་ད། ཡང་བསྐྱར་ཡིན་ད། འགའ་ཤས་ཐིག་སོང་། འགའ་ཤས་ཐིག་མ་སོང་། ཡ། ཁ་དོག་ཐམས་ཅད། ཁ་དོག་ཐམས་ཅད་ཁྱོད་དང་ཁྱོད་ཡོད་པ། ཁ་དོག་ཐམས་ཅད་ཁྱོད་ཡིན་མཁན། ཁྱོད་ཡོད་པ་ཡིན་མཁན། གཉིས་ཀ་ཡིན་མཁན་ཤོག་ཨོ། ལྡོག་ཏུ་རུང་བ་བྱས། དེ་ནས། ཁྱེད་རང་ཚོ་ག་རེ་ཡིན་པ། ལ། ག་རེ། ལྡོག་ཏུ་རུང་བ། ལྡོག་ཏུ་རུང་བ་གཅིག་པ་རེད་འགྲོ་བ། བྱེད་ཐབས་ལ་བྱེད་ཐབས་ད་གིན་མང་མང་ཐག་ཆོད། མི་རྟག་པ། འོ་འགྲིག་འདུག་ད་གིན་གཅིག་གིས་རྟག་པ་ལབ་སོང་ད། མི་རྟག་པ་འགྲིག་འདུག་ད་དེ་ནས་ཁྱེད་རང་ཚོ། ཤེས་བྱ། འོ་ད་དེ་ནས་ཡ། ད་ཡིན་ད། ད་ཤེས་བྱ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། དང་པ་རེད། མི་རྟག་པ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། འོ། ལྡོག་ཏུ་རུང་བ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ཏག་ཏག་འགྲིག་སོང་ཨ། ད་འདི་ཁ་དོག་ཐམས་ཅད་ཁྱོད་ཡིན་ལབ་ཡས་འདི་འགྲིག་སོང་ཨ། ད་ཁྱོད་ཁ་དོག་དེ་ད་ཁྱོད་ཁ་དོག་ཁྱོད་ཁ་དོག་ད་ཡིན་ད། ལྡོག་ཏུ་རུང་བ་ཆོས་ཅན། ཁྱོད་ཁ་དོག་ཡིན་པར་ཐལ། འདོད་རོགས། ཡ་ཡ། ཡིན་པས། ལྡོག་ཏུ་རུང་བ་ཆོས་ཅན། ཁྱོད་ཁ་དོག་ཡིན་པར་ཐལ། འདི་འགྲིག་ཤག་རྣམ་པ་ཚོ་སྐུ་ལས་ཁྲེལ་སོང་། མི་རྟག་པ་ཆོས་ཅན། ཁྱོད་ཁ་དོག་ཡིན་པར་ཐལ། དགོངས་དག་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 ཁྱོད་ཡོད་པ་རེད་བ། མི་རྟག་པ་ཆོས་ཅན། ཁྱོད་ཡོད་པ་ཡིན་པར་ཐལ། འདོད། འདི་ད་ག་རང་རེད། ཁྱེད་ཡང་ད་ག་རང་འགྲིག་སོང་། ད་ཤེས་བྱ་ཡིན་ད། ཤེས་བྱ་ཆོས་ཅན། ཁྱོད་ཡོད་པ་ཡིན་པར་ཐལ། གཉིས་ཀ་ཡིན་པ་དེ་ཁྱེད་ཚོ་ཏག་ཏག་ལབ་ཐུབ་ད། དེ་བྱས། ད་དེ་ནི་གཅིག་ཡིན་གཅིག་མ་ཡིན་གཅིག་ཡིན་ད། ཁ་དོག་ཐམས་ཅད་ཁྱོད་ཡིན་མཁན་ཡིན་ལ་ལབ་ད། ང་ཚོ་རྩོད་པ་རྩོད་དུས་ཡིན་མཁན་ལབ་མ་རེད། ཁ་དོག་ཐམས་ཅད་ཁྱོད་ཡིན་ལ། ཁྱོད་ཡོད་པ་མ་ཡིན་མཁན་ཡོད་དམ་མེད། ཁ་དོག་ཐམས་ཅད། ཁ་དོག་ཐམས་ཅད་ཁྱོད་ཡིན་ལ། ཁྱོད་ཡོད་པ་མ་ཡིན་མཁན། ཡ། རྒན་ལགས་རྣམ་པ་ཚོ། ཁ་དོག་ཐམས་ཅད་ཁྱོད་ཡིན་ལ། ཁྱོད་ཡོད་པ་མ་ཡིན་མཁན་ཡོད་དམ་མེད། ཁ་དོག་ཐམས་ཅད་ཁྱོད་ཡིན་ལ། ཁྱོད་ཡོད་པ་མ་ཡིན་མཁན་ཡོད་དམ་མེད། མེད་རེད་བ། མེད་ལབ་ཡ་དེ་སོ་སོ་བསམ་བློ་བཏང་ནས་ལབ་ཡིན། དེ་ནས་འདི་འདྲས་ཞུས་པ། དེ་ནས་འདི་འདྲས་ཞུས་ན་ཤེས་ཡོན་རྐུ་མ་ཟེར་བ་རེད། ད་བསམ་བློ་བཏང་ལབ་ན་དངོས་གནས་ཡག་པོ་རེད། ཡ། ཁ་དོག་ཐམས་ཅད་ཁྱོད་ཡིན་ལ། ཁྱོད་ཡོད་པ་མ་ཡིན་མཁན་མེད་པར་ཐལ། མེད་དེ། ཁ་དོག་ཐམས་ཅད་ཁྱོད་ཡིན་ན། ཁྱོད་ཡོད་པ་ཡིན་ཏེ། ཨོ་ཡ། ད་དེ་འགྲིག་སོང་། ད་འདི་ཞུ་གི་ཡིན་ད། ད་འདི་ཞུ་དུས་ཙམ་པ་ཁྱེད་རང་ཚོ་དངོས་གནས་གསལ་པོ་ག་ཆགས་རེད། གཉིས་ཀ་ཡིན་པའི་མུ་ཡོད་པ་གསལ་པོ་ཆགས་སོང་ང་། ཁ་དོག་ཐམས་ཅད་ཁྱོད་ཡིན་ལ། ཁྱོད་ཡོད་པ་མ་ཡིན་མཁན་གྱི་མུ་དེ་མི་འདུག་བ། འདི་ཞུ་དུས་མུ་བཞི་ནང་ནས་གཅིག་མེད་པ་གསལ་པོ་ཆགས་སོང་ང་། ད་ཚུར་བཏང་གི་ཡིན་ད། ཁྱོད་ཡོད་པ་ཡིན་ལ། རེད་བ། ཁྱོད་ཡོད་པ་ཡིན་ལ། ཁ་དོག་ཐམས་ཅད་ཁྱོད་མ་ཡིན་མཁན་ཡོད་དམ་མེད། ཡོད་ཡོད་ཡོད། ཞོག་རྒན་ལགས་ཚོ། རྩ་བའི་ཁ་དོག་རྩ་བའི་ཁ་དོག་ཆོས་ཅན། ག་རེ་ཆོས་ཅན། རྟག་པ་ཆོས་ཅན་ནོ། རྟག་པ་ཆོས་ཅན། ཨ་ནི། ག་རེ་ཆོས་ཅན། རི་བོང་རི་བོང་ཆོས་ཅན། ཡ། ད་དེ་ན་ནི་དང་པོ་རྒན་ལགས་ཚོ་ཡིན་ན། རྩ་བའི་ཁ་དོག་ཆོས་ཅན། ཁྱོད་ཡོད་པ་ཡིན་པར་ཐལ། ཏག་ཏག་རེད། རྩ་བའི་ཁ་དོག་ཆོས་ཅན། ཁྱོད་ཡོད་པ་ཡིན་པར་ཐལ། རྩ་བའི་ཁ་དོག་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་མ་ཡིན་པར་ཐལ། དེ་དོན་དག་ག་རེ། ཁ་དོག་ཐམས་ཅད་རྩ་བའི་ཁ་དོག་མ་རེད། རེད་བ། ད་མ་ཡིན་པའི་རྒྱུ་མཚན་དེ་ད་བཀོད་ན་ག་རེ་ཡིན་མིན་ཨ་ནི་དང་པོ་འདི་ཤེས་དགོས་རེད་བ། རྩ་བའི་ཁ་དོག་ཐམས་ཅད་རྩ་བའི་ཁ་དོག་མ་རེད། དེ་རེད་བ། ད་ཡིན་རྒྱུ་བསམ་བློ་དེ་ཡན་ལག་ཁ་དོག་ཡོད་རེད་དྲན་དགོས་རེད་བ། དེ་བྱས། ད་རྣམ་པ་ཚོས་ད་ཁྱོད་ལ་རྟག་པ་ཡིན་པ། རྟག་པ་ཆོས་ཅན། ཁྱོད་ཡོད་པ་ཡིན་པར་ཐལ། རྟག་པ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་མ་ཡིན་པར་ཐལ། མ་ཡིན། བསམ་བློ་ལ་ཁྱེར་ཤོག་ཁ་དོག་ཐམས་ཅད་རྟག་པ་ཆོས་ཅན་ལབ་ད། རྟག་པ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་མ་ཡིན་ལ་བསམ་བློ་ལ་ཁྱེར་ཤོག་ཁ་དོག་ཐམས་ཅད་ག་རེ་མ་ཡིན། རྟག་པ་མ་ཡིན། འོ་དེ་ད་ལ་ཁ་དོག་ཐམས་ཅད་རྟག་པ་མ་ཡིན། དེ་འགྲིག་སོང་ཨ། ད་རྣམ་པ་ཚོ་རི་བོང་རེད་བ། རི་བོང་ཆོས་ཅན། ཁྱོད་ཡོད་པ་ཡིན་པར་ཐལ། འོ་དེ། རི་བོང་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་མ་ཡིན་པར་ཐལ། དེ་བསམ་བློ་བཏང་ས་ཁྱེར་ཤོག་ཁ་དོག་ཐམས་ཅད་རི་བོང་མ་རེད། འདི་རེད་བ། འདི་རེད་བ། འདི་འགྲིག་འདུག་བ། འདི་ཟེར་དུས་ཙམ་པ། ཁྱོད་ཡོད་པ་ཡིན་ལ། རེད་བ། ཁྱོད་ཡོད་པ་ཡིན་ལ། ཁ་དོག་ཐམས་ཅད་ཁྱོད་མ་ཡིན་མཁན་གྱི་མུ་འདུག་བ། ད་འདི་ཟེར་དུས་ཙམ་པ་གཉིས་ཀ་ཡིན་པའི་མུ་འདུག་མུ་གཉིས་པ་དེ་མི་འདུག་མུ་གསུམ་པ་དེ་འདུག་བ། ད་གཉིས་ཀ་མ་ཡིན་མཁན་ཡིན་ད། ཁ་དོག་ཐམས་ཅད་ཁྱོད་མ་ཡིན། ཁྱོད་ཡོད་པ་ཡང་མ་ཡིན་ཟེར་ནས་གཉིས་ཀ་མ་ཡིན་མཁན་མུ་ཡོད་རེད་པས། ཡོད་རེད་བ། ཡོད་རེད་བ། ཡོད་མ་རེད་ཟེར་མཁན་ཅིག་སྡེ་བ་ཅིག་འདུག་ད། ཕོར་གསུམ་གྲ་མ་ཅིག་རྒྱག་དགོས་པ། ཡ། གཉིས་ཀ་མ་ཡིན་མཁན་མུ་ཞོག་ག་དུས་ཡིན་ནའི་འདུག་ག་རེད། མ་མ་རྒན་ལགས་ཅིག་གིས་ཨ་ནེ་དགོན་པ་ལ་ཡ་སུམ་རྟགས་བསླབ་ག་ཕྱིན་འདུག་བ། རྒན་ལགས་ཅིག་རྒན་ལགས་དེས་སུམ་རྟགས་བསླབ་ག་ཕྱིན་ཡོང་དུས་རྒན་གྱིས་རྣམ་དབྱེ་གཉིས་པའི་དཔེ་བརྗོད་ཟེར་མཁན་དེ་དེ་འདྲ་རེད་ད། ཤར་ཕྱོགས་སུ་འགྲོ་ཅིག་ཤར་ཕྱོགས་སུ་འགྲོ་ཅིག་ཟེར་ན་རྣམ་དབྱེ་གཉིས་པའི་དཔེ་བརྗོད་ཞེ་པོ་ཅིག་བསླབ་འདུག་གཞུག་མ་ཡང་དགེ་རྒན་གྱིས་འགྲོ་འདུག་ཕ་གི་ལ་ཡ། དགེ་རྒན་བརྗེ་པོ་རྒྱག་གི་ཡང་རྣམ་དབྱེ་གཉིས་པ་ཁྲིད་ཡོང་དུས་ཤར་ཕྱོགས་སུ། ཨ་ནེ་ལགས་ཚ་གི་ཟིག་ཟིག་ས་ག་རེ་རྒན་ལགས་ཚོ་ཚོ་ནི་རྣམ་དབྱེ་གཉིས་པ་ལ་ཤར་ཕྱོགས་འགྲོ་རྒྱག་གི་འོ་ད་དེ་ད་ལྟས་ ཅན། ཆོས་ཅན་འདྲ་མི་འདྲ། ཀླད་པ་བཀྲུ་དང་ཀླད་པ་བཀྲུ་བ། ད་ཏག་ཏག་རི་བོ་ར་ལ་སྐྱབས་སུ་མ་ཆེ། ད་གསར་པ་གསར་པ་ལབ་ཤོག་ཡ། གཉིས་ཀ་མ་ཡིན་པའི་མུ་ཞོག་ནམ་མཁའི་མེ་ཏོག་ད་དེ་འདྲ་དེ་འདྲ་ཡིན་ན་འདྲ་པོ་འདྲ་པོ་རེད་ད། ད་དེ་ཀླད་པ་ཞིབ་པོ་བཀྲུ་བའི་སྐད་ཆ་རེད། ད་ནམ་མཁའི་མེ་ཏོག་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་མ་ཡིན་པར་ཐལ། ཁྱོད་ཡོད་པ་མ་ཡིན་པར་ཐལ། འོ་ད་དེ་འགྲིག་ཤག་ད་དེ་འགྲིག་སོང་། ད་དེ་བཟོས་དུས་མུ་བཞི་ནང་ནས་གཅིག་ཚང་མི་འདུག་མུ་གསུམ་ཡོད་ན་མུ་གསུམ་ཡོད་པ་ཐག་ཆོད་སོང་། ཁ་དོག་ཐམས་ཅད་ཁྱོད་དང་ཁྱོད་ཡོད་པ་གཉིས་ལ་མུ་གསུམ་ཡོད་པར་ཐལ་ལབ་ན། འདོད་བྱས་ནས་དཔེ་ཆ་ལྟ་མི་དགོས་པར་བསམ་བློ་བཏང་ནས་ཐག་ཆོད་ཐུབ་སོང་ང་། འོ་འདི་དགོས་ད། དཔེ་ཆ་ལྟ་དགོས་པ་འདི་དགོས། དཔེ་ཆ་ལྟ་ནས་ལབ་ཤེས། དཔེ་ཆ་ཁ་བརྒྱབ་པ་དང་ཚང་མ་སྒོ་བརྒྱབ་ན་ཨ་ནི་ཆོས་མི་ཤེས། འོ་ད་འདི་འགྲིག་སོང་ང་། དེ། ད་འདི་ལབ་ཤེས་ལས་ཏེ་ང་ཚོ་གི་དོན་དག་ངོ་མ་དེ་ག་རེ། ཁྱབ་པར་ཐལ། མ་ཁྱབ་པར་ཐལ་ཟེར་དེ་ཤེས་དགོས་རེད་བ། ཤེས་དགོས་རེད་བ། ད་ལྟ་འདི་ག་རེ་ཟེར་ན་དོན་དག་ཤེས་པ་རེད་བ། ད་རྟགས་གསལ་བཏང་ཡོང་དུས་ཁྱབ་དང་མ་ཁྱབ་དེ་ཤེས་དགོས་རེད་བ། དེ་ཡིན་ཙང་ད་ང་ཁྱབ་པ་དང་མ་ཁྱབ་པ་ལ་སྦྱར་ནས་བཏང་གི་ཡིན། ད་ཁྱོད་ཚོ་ལན་རྒྱག་ཡ། མ་ཡིན་པར་ཐལ། ཁ་དོག་ཐམས་ཅད་ཁྱོད་དང་ཁྱོད་ཡོད་པ་གཉིས་ལ་མུ་གསུམ་མུ་བཞི་འགལ་བ་དོན་སྤྱི་གི་སྒོ་ནས་མི་འདྲ་བའི་ཁྱད་པར་མེད་པའི་ཕྱིར། ཡོད་པར་ཐལ། ཞོག་ག་རེ་ཡོད། ད་དེ་དཔེ་ད་བློ་ཆེན་པོ་ཐོག་ནས་ཐག་བཅད། མུ་གསུམ་ཡོད་ཟེར། ད་ཡིན་ན་ད་མ་ཡིན་པར་ཐལ། ཁ་དོག་ཐམས་ཅད་ཁྱོད་དང་ཁྱོད་ཡོད་པ་གཉིས་ལ་མུ་གསུམ་མེད་པར་ཐལ། ཁ་དོག་ཐམས་ཅད་ཁྱོད་ཡིན་ན། ཡག་པོ་ཉན། ཁ་དོག་ཐམས་ཅད་ཁྱོད་ཡིན་ན་ཁྱོད་ཡོད་པ་ཡིན་པས་ཁྱབ་ཕྱིར། ཨོ། རྟགས་ལ་འདོད་ལན་བརྒྱབ་ན་ག་རེ་ཡིན་ས། རྟགས་ལ་འདོད་ལན་བརྒྱབ་ན་ག་རེ་ཡིན་ཟེར་བ་རེད། ཨོ་མཚན་ཉིད་པ་ཡི་ཞབས་འདྲེན། ཨོ་དེ་རེད་རེད་སོང་ཨ། དོགས་མ་བྱུང་སོང་། དོགས་མ་བྱུང་སོང་རུ་ཡིན། དོགས་མ་བྱུང་། ཡ། ཡང་བསྐྱར་ཡིན་ད། ཁ་དོག་ཐམས་ཅད་ཁྱོད་དང་ཁྱོད་ཡོད་པ་གཉིས་ལ་མུ་གསུམ་མེད་པར་ཐལ། ཁ་དོག་ཐམས་ཅད་ཁྱོད་ཡིན་ན་ཁྱོད་ཡོད་པ་ཡིན་པས་ཁྱབ་པའི་ཕྱིར་ཟེར་དུས། མ་ཁྱབ། ཁྱབ་པའི་ཕྱིར་ཟེར། ཁྱབ་པ་མ་བྱུང་ལབ་པ་ཞུ་སོང་ཨ། ཁྱབ་པ་མ་བྱུང་ལབ་པ་དེ་བྱས། ད་ཡིན་ན་ཁ་དོག་ཐམས་ཅད་ཁྱོད་ཡིན་ན་ཁྱོད་ཡོད་པ་ཡིན་པས་ཁྱབ་ཐལ། དེ་འགྲིག་པ་བྱས། ད་འོ་ན་ད་མུ་དེ་བཏང་དགོས། ད་མུ་རང་དེ། ཁ་དོག་ཐམས་ཅད་ཁྱོད་དང་ཁྱོད་ཁ་དོག་གཉིས་ལ་མུ་གསུམ་མེད་པར་ཐལ། ཁ་དོག་ཐམས་ཅད་ཁྱོད་ཡིན་ན་ཁྱོད་ཡོད་པ་མ་ཡིན་པས་ཁྱབ་ཕྱིར། ད་གིན་ཡོད་པ་ཡིན་པས་ཁྱབ་ཕྱིར་ལབ་སོང་ལ། ད་ལྟ་ངས་ཡོད་པ་མ་ཡིན་པས་ཁྱབ་ཕྱིར་ལབ་ད། ཡ། ཡག་པོ་ཉན་མ་ཐུབ་ཚར་ར་ཡོང་། ཁ་དོག་ཐམས་ཅད་ཁྱོད་ཡིན་ན་ཁྱོད་ཡོད་པ་མ་ཡིན་པས་ཁྱབ་ཕྱིར། རྟགས་མ་རེད། རྟགས་མ་རེད། ཁ་དོག་ཐམས་ཅད་ཁྱོད་ཡིན་ན་ཁྱོད་ཡོད་པ་མ་ཡིན་པས། ལྟོས་ཤོག་ལྟོས་ཤོག་རྟགས་མ་རེད་ཟེར་མི་གཅིག་ལ་ཟེར་ནས་སྤྱི་ཡོངས་ཀྱི་ཞེ་དྲག་ལབ་མ་སོང་ཡ། ཡ་ད་དེ་དུས་དེ་ལ། ཁ་དོག་ཐམས་ཅད་ཁྱོད་ཡིན་ན་ཟེར་ག་རེ་ལབ་རེད། ཁ་དོག་ཐམས་ཅད་ཁྱོད་ཡིན་མཁན་རེད་བ། ཁ་དོག་ཐམས་ཅད་ཁྱོད་ཡིན་མཁན་ད་ག་ཡིན་པ། ཁ་དོག་ཐམས་ཅད་ཁྱོད་ཡིན་ན་ཁྱོད་ཡོད་པ་མ་ཡིན་པས་ཁྱབ་པའི་ཕྱིར་ཟེར་དུས་ཙམ་པ་རྟགས་མ་གྲུབ་ལབ་དུས་ག་རེ་རེད། ཡོད་པ་མ་ཡིན་པས་མ་ཁྱབ་ཟེར་དུས། ཡོད་པ་མ་ཡིན་དགོས་ཀྱི་མ་རེད། ཡོད་པ་ཡིན་མཁན་ཡོད་རེད་ལབ་རེད་བ། དེ་ཟེར་དུས་རྡོག་རྡོག་ག་རེ་རེད། གཉིས་ཀ་ཡིན་པའི་མུ་ཡོད་ལབ་རེད་བ། རེད་བ། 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 ད་ཡག་པོ་ཡིན་ད། ཡག་པོ་ཡིན་ད། ཁ་དོག་ཐམས་ཅད་ཁྱོད་ཡིན་ན་ཁྱོད་ཡོད་པ་མ་ཡིན་པས་ཁྱབ་ཕྱིར། ཁ་དོག་ཐམས་ཅད་ཁྱོད་ཡིན་ན་ཁྱོད་ཡོད་པ་མ་ཡིན་པས་མ་ཁྱབ་པར་ཐལ། ཞོག་ད་ད་གིན་གཉིས་ཀ་ཡིན་པའི་མུ་དེ་ལམ་སང་བསམ་སོང་། ད་ཨ་ནི་ནས་ཤེས་བྱ་ཡིན་ལ་ཤེས་བྱ། ད་ཤེས་བྱ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་ན་ཁྱོད་ཡོད་པ་མ་ཡིན་པས་མ་ཁྱབ་པའི་མུ་ཡིན་པར་ཐལ། ཡིན་ཏེ། ཨ་ལ་བ། ཁ་དོག་ཐམས་ཅད་ཁྱོད་ཡང་ཡིན། ཁྱོད་ཡོད་པ་མ་ཡིན་པས་མ་ཁྱབ་ལབ་དུས་ཡོད་པ་མ་ཡིན་པ་མ་རེད། ཡོད་པ་ཡིན་པ་རེད་ལབ་དགོས། ཁྱོད་ཡོད་པ་ཡོད་པ་ཡང་ཡིན་པས། ཡ་ལན་རྒྱག་ལན་རྒྱག་ལན་རྒྱག་ཤེས་བྱ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་ན་ཁྱོད་ཡོད་པ་མ་ཡིན་པས་མ་ཁྱབ་པའི་མུ་ཡིན་པར་ཐལ། ཡིན་པས། དོག་ཐམས་ཅད་ཁྱོད་ཡིན། ཁྱོད་ཡོད་པ་ཡང་ཡིན་ན། ཁ་དོག་ཐམས་ཅད་ཁྱོད་ཡིན་ན། ཁྱོད་ཡོད་པ་མ་ཡིན་པས་མ་ཁྱབ་པའི་མུ་ཡིན་པས་ཁྱབ་ཐལ། འོ་དེ་ད་ལྟར་འདོད། ད་ཤེས་ནས་རེ་རེ་ནས་འགྲོ་ད། ད་ཤེས་བྱ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ཡིན་ཏེ། ད་འདི་གི་གཟབ་གཟབ་བྱེད་དགོས་ད། ད་ལན་གྱི་གཟབ་གཟབ་བྱེད་དགོས་ད། ཤེས་བྱ་ཆོས་ཅན་ད། ཤེས་བྱ་ཆོས་ཅན། དོན་དག་ཏག་ཤེས་ཀྱི་རེད་དེ། ལན་རྒྱབ་དུས་ཁྱབ་པ་ཕོག་དགོས་བ། ཁྱབ་པ་ཕོག་དགོས་བ། ཤེས་བྱ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་ཏེ། ལོ་ཡི་དུ་ཆ་རང་ཡིན་པའི་ཚེ་ལ་སོང་བ། ཡ་ད་ད་དེ་ད་དེ་ཡག་པོ་ཡག་ཡག་དེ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 ་ཡག་པོ་ཡག་པོ་དེ། ཤེས་བྱ་ཆོས་ཅན། ཤེས་བྱ་ཆོས་ཅན། རྩོད་གཞི་ད། ཤེས་བྱ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་ཏེ་ཟེར། ཁྱོད་ཟེར་ཚིག་ཅི་འདྲ། ཁྱོད་ཡིན་ཏེ། ག་རེ་ལ་ཡིན། བློ་ཡུལ་དུ་བྱ་བ་ཡིན་པའི་ཕྱིར་རོ། བློ་ཡུལ་དུ་བྱ་བ་ཡིན། ཁྱོད་བློ་ཡུལ་དུ་བྱ་བ་ཡིན་ཟེར་ཏེ། ཁྱོད་བློ་ཡུལ་དུ་བྱ་བ་ཡིན་པའི་ཕྱིར་རོ། ད་ཁྱབ་པ་སློང་དང་། ཁྱོད་བློ་ཡུལ་དུ་བྱ་བ་ཡིན་ན། ཁ་དོག་ཐམས་ཅད་ཁྱོད་ཡིན་པས་ཁྱབ། རེད་བ། རེད་བ་རེད་བ། ཨ་ཡིན་ད། རྟག་པ་ཆོས་ཅན་ཟེར་ན། ཨོ་ཡེ། རྟག་པ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ཡ། ཡ། རྟག་པ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ཁྱོད་བློ་ཡུལ་དུ་བྱ་རུང་བ་ཡིན་པའི་ཕྱིར། ཨོ་ཡ། ཨོ་ཡ། འོ་ད་འདི་ལ་ཀོ་ས། ད་ཡ་ཁྱེད་རང་ཚོ་ལས་ཁྱོད་ཤི་ཡ། ཡ། ད་ཡིན་ད། ཤེས་བྱ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ཡིན་ཏེ། ཡག་པོ་ཡིན་ད། ཤེས་བྱ་ཆོས་ཅན་ད། ཤེས་བྱ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་ཏེ། ཁ་དོག་ཐམས་ཅད་བློ་ཡུལ་དུ་བྱ་བ་ཡིན་པའི་ཕྱིར། ད་དཔེ་ཡག་པོ་བྱུང་སྟེ། ཁ་དོག་ཐམས་ཅད་བློ་ཡུལ་དུ་བྱ་བ་ཡིན་པའི་ཕྱིར་ལབ་སོང་བ། ཁ་དོག་ཐམས་ཅད་ད་རྒྱུ་མཚན། ཁ་དོག་ཐམས་ཅད་བློ་ཡུལ་དུ་བྱ་བ་ཡིན་པའི་ཕྱིར། ད་ཁྱབ་པ་ལོག་ལ། ད་ཉན་ཉན་ཉན། ཁ་དོག་ཐམས་ཅད་བློ་ཡུལ་དུ་བྱ་རུང་བ་ཡིན་ན། ཁ་དོག་ཐམས་ཅད་ཁྱོད་ཡིན་པས་ཁྱབ་ཐལ། འདོད་ན་རི་བོང་རྭ་ཆོས་ཅན། ད་འདུག་ཤུགས་ལ། རི་བོང་རྭ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ཨོའི། ད་ཆུང་ཅེས་པ་ཡི་ལན་ད་ཉིད་ཀྱི་དོན་ཡ། རི་བོང་རྭ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ཁ་དོག་ཐམས་ཅད་བློ་ཡུལ་དུ་བྱ་རུང་བ་ཡིན་པའི་ཕྱིར། འོ་ད་ཡིན་ན་ལན་མ་ཤེས། ཁྱོད་མི་རྟག་པ་ཡིན་ས་ཁ། བུམ་པ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་པར་ཐལ། ཁྱོད་མི་རྟག་པ་ཡིན་པའི་ཕྱིར། དེ་འགྲིག་མ་སོང་། ཡ་ད། དེ་ཁྱབ་པ་ཡོད་མ་རེད། ཀ་བུམ་གཉིས་ཆོས་ཅན། ཁྱབ་པ་ཡོད་མ་རེད། ད་དེ་འགྲིག་མ་སོང་། ད་དེ། ག་རེ་ཡིན་པའི་ཕྱིར། ལ་ལ། གདོན་དུ་རུང་བ་ཡིན་པའི་ཕྱིར། ལ། ཨ་ལས་ཁ་དོག་གི་དབྱེ་བ་ཡིན་པའི་ཕྱིར། འོ་ཙི། ཤེས་བྱ་ཁ་དོག་གི་དབྱེ་བ་ཡིན། ཨོ་སུམ། ད་ཁྱེད་རང་སྐྱེས་ཚེ་ཡག་པོ་བྱོས་ཨ། ད་ཁྱེད་རང་དེ་རེད་ཟེར་གྱི་འདུག་ད། ད་དེ་ནི་ཟེར་ལ་དེ། ཤེས་བྱ་ཆོས་ཅན་ལ་རེད་བ། ཆོས་ཅན་དེ་རེད་བ། ཤེས་བྱ་ཆོས་ཅན། ཁ་དོག་ཐམས་ཅད་ཁྱོད་ཡིན་ཏེ་ལབ་ཡོང་དུས། ལན་ག་རེ་རྒྱག་རེད། ཁྱོད་ཁ་དོག་གི་དབྱེ་བ་ཡིན་པའི་ཕྱིར་ཟེར། དེ་ཤེས་བྱ་ཁ་དོག་གི་དབྱེ་བ་རེད། ཨ་ལོ། ཁ་དོག་ཐམས་ཅད་ཁྱོད་ཀྱི་དབྱེ་བ་ཨེ། ཁ་དོག་ཐམས་ཅད་ཁྱོད་ཀྱི་དབྱེ་བ་ཟེར་ན་ག་ཟེར་ཡོད། ཡ། ཁ་དོག་ཐམས་ཅད། ཁ་དོག་ཐམས་ཅད་ཁྱོད་ཡིན་ཏེ། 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 བ་ལེ་ཡིན་ཏེ་བ་ལེ་ཡིན། ད་དེ་ཚེ་ཟེར་རྒྱུའི་ཕོངས་སོང་ས། ཟེར་རྒྱུའི་ཕོངས་སོང་ཟེར་ན་ཧ་གོ་སོང་ནས་ད་ལབ་ཡ་རྫོགས་ཤག་ཟེར། ད་དེ་ད་ཟུར་གཅིག་ལ་ད་ཆོས་ཚོད་རྫོགས་ཤག་ཟུར་གཅིག་ལ། ད་ཤེས་བྱ་ཆོས་ཅན། ཤེས་བྱ་ཆོས་ཅན། ཅད་ཁྱོད་ཡིན་ཏེ་ལབ་ཡ་དེ་ལ་ལན་ཡག་པོ་རང་བྱུང་མ་སོང་། ད་ཚུར་སྦྱོང་གི་ཟུར་གཉིས་པ། ཤེས་བྱ་ཆོས་ཅན། ཁྱོད་ཡོད་པ་ཡིན་པར་ཐལ། ཁྱོད་ཡོད་པ་ཡིན་ཏེ། མ་ད་ཤེས་བྱ་ཆོས་ཅན་ལ་ཤེས་བྱ་ཆོས་ཅན་ཁྱོད་ཡོད་པ་ཡིན་ཏེ། བློ་ཡུལ་དུ་བྱ་བ་ཡིན་པའི་ཕྱིར་ཁྱབ་པ་ཡོད་རེད། ཡིན་ན་ཡང་ཡོད་པ་རང་གི་མཚན་ཉིད་ཅིག་ཡོད་པ། ཁྱོད་ཡོད་པ་ཡིན་ཏེ་ཁྱོད་ཚད་མས་དམིགས་པ་ཡིན་ཞེས། འོ་ཡ། ཁྱོད་ཚད་མས་དམིགས་པ་ཡིན་ན་ཁྱོད་ཡོད་པ་ཡིན་པས་ཁྱབ་ཐལ། འོ་ད་འདི་འགྲིག་ཤག་ད་དེ་ནང་བཞིན་ག་རེ་ཡིན་གོ། མུ་གསུམ་གྱི་ནང་ནས་མུ་གཉིས་པ། ཨ་ནི་གཉིས་ཀ་མ་ནས་མུ་ལ་རྟགས་གསལ་བཏང་བ་རེད། ད་ད་རེས་དེ་འདྲས་བཞག་རོགས་ཨ། ད་ད་རེས་ཏོག་ཙམ་འགྲོ་སོང་ཞེ་དྲག་ཡག་པོ་འགྲོ་སོང་ཨ། ལོ། ལན་ག་རེ། ལ་ལ་ག་རེ་ག་རེ། རྒྱུ་མཚན་དེ་ལ་བརྟེན་ནས། སོ་སོའི་གི་འདི་ག་ཚོད་རེད། ལན་ངོ་མ་དེ་སོ་སོའི་རྣམ་དཔྱོད་ཀྱིས་བཙལ་ནས་རྙེད་སོང་ན་དཔེ་ཡག་པོ་ཞིག་རེད། ད་རེས་དེ་བཞག་ཞེ་དྲག་ཡག་པོ་བྱུང་། ཡ་ཐུགས་རྗེ་ཆེ། ད།